བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་འདི་ག་རེ་གི་ཆེད་དུ་ཞུས་པ་ཡིན་པས་ན། དེ་ནི་ང་ཚོ་ད་དྲ་ལམ་གྱི་བརྒྱུད་ནས་དང་ཚོང་། བོད་ཀྱི་སྐད་ཡིག་དང་ནང་ཆོས། ད་ག་ནང་བཞིན་གྱི་ཨ་ནི་ད་ཅིག་རིག་པའི་གི་གནས་འདྲ་མིན་སྣ་ཚོགས་དྲ་ལམ་གྱི་བརྒྱུད་ནས་འདུག་བྱས་ནས་སློབ་ཁྲིད་བྱེད་ཀྱི་ཡོད་རེད། བྱེད་དུས་དཔེར་ན་ང་ཚོ་ནང་བསྟན་སྲི་ཞུ་ཁང་ཆ་བཞག་པ་ཡིན་པས་ན་ཡང་། ད་ག་ནང་བཞིན་གྱི་ཨ་ནི་གཙོ་བོ་དེ་ཅིག་ཕྱི་མི་རིགས་ཕྱི་རྒྱལ་གྱི་མི་རིགས་འདྲ་མིན་སྣ་ཚོགས་ནང་བསྟན་རིག་གཞུང་དང་དེ་འདྲ་ལ། ཨ་ནི་དོ་དབྱིངས་ཡོད་མཁན་གྱི་ཨ་ནི་མི་མང་པོ་ཅིག་ལ་ཐུག་སློབ་ཁྲིད་བྱས་དང་བྱེད་བཞིན་པ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་གཙོ་བོ་དེ་སློབ་ཕྲུག་གི་གནས་ཚད་དང་སློབ་ཕྲུག་གི་ཤེས་ཚད། དེ་ཚོ་ཚད་འཇལ་ཡ་དང་། དེ་ཚོ་གཞི་བཞག་ས་བྱེད་ནུས་གསར་པ་ལབ་ཡ་ཅིག་གཞི་བཞག་ནས་འདུག་བྱས་ནས་སློབ་ཁྲིད་བྱེད་ཀྱི་ཡོད་རེད། སློབ་ཕྲུག་དེ་གིས་ག་རེ་བྱེད་ཐུབ་ཀྱི་འདུག་ག་རེ་ཤེས་ཐུབ་ཀྱི་འདུག་རེད་པ། གནས་ཚད་ག་ཚོད་ཙམ་ཅིག་སླེབས་འདུག་འོ་དེ་འདྲའི་གི་གཞི་བཞག་ས། སློབ་ཁྲིད་ཀྱི་གཞི་བཞག་ས། འཆར་གཞི་སྒྲིག་ས། འོ་དེ་འདྲ་ཅིག་ཡོད་རེད། དེ་ནང་བཞིན་གྱི་དགེ་རྒན་ཡིན་པ་ཡིན་ན་ཡང་། ཨ་ནི་དགེ་རྒན་གྱི་ཅིག་དགེ་རྒན་ཅིག་ལ་མཚོན་པ་ཡིན་ན་སློབ་ཕྲུག་གི་གནས་སྟངས་རྒྱུས་ལོན་བྱས་པ་དང་། གཞན་ཅིག་ཆ་རྐྱེན་དེ་མ་སོང་མཐུན་རྐྱེན་དེ་མ་སོང་ནས་ཤེས་ཚད་དེ་མ་སོང་ག་རེ་ག་རེ་དགོས་ཀྱི་རེད། ག་རེ་ག་རེ་བྱེད་ཐུབ་ཀྱི་རེད། ག་རེ་ག་རེ་བྱེད་ཐུབ་དགོས་ཀྱི་རེད་ལབ་ཡ་ཅིག་རེད་པ། དེ་འདྲའི་གི་བྱེད་ནུས་གསར་པ་ཅིག་ཡོད་རེད། དེའི་ནང་ལོགས་ཀྱི་ཨ་ནི་དོན་ཚན་གཅིག་གི་སྒང་ལ་འདུག་བྱས་ནས་སློབ་ཁྲིད་བྱེད་ཡ་ཡིན། འདི་གི་ཡི་གེ་དེ་དེ་རེད་རེད་པ། ཡི་གེ་དེའི་ནང་ལོགས་ལ་གཙོ་བོ་དེ། ངས་སློབ་ཕྲུག་ཚོ་ལ་སྦྱོང་བའི་གནས་སྐབས་ལ་གཞིགས་ནས་སློབ་ཚན་ཁྲིད་ཐུབ་པ་དང་བག་ཕེབས་དང་ཉེན་ཁའི་གནས་ལ་རྒྱུན་རིང་པོ་མི་གནས་པ་བྱེད་ཐུབ་ལབ་ཡ་དེ། ཨ་ནི་དགེ་རྒན་གྱི་བྱེད་ནུས་གསར་པ་གཅིག་ཆགས་ཀྱི་ཡོད་རེད། འདི་བྱེད་དུས་ད། ངེད་ཀྱིས་སློབ་ཕྲུག་ཚོ་ལ་སྦྱོང་བའི་གནས་སྐབས་ལ་གཞིགས་ནས་ལབ་དུས། སློབ་ཕྲུག་ཡིན་པས་ན་ཅིག་བོད་ཀྱི་སྐད་ཡིག་ཡིན་ན་བོད་ཀྱི་སྐད་ཡིག་སྔོན་འགྲོའི་གི་སློབ་ཚན་སྦྱོང་བསྡད་མཁན་གྱི་སློབ་ཕྲུག་བྱས། ད་ག་ནང་བཞིན་གྱི་གནས་རིམ་དང་པོ་དང་གཉིས་པ། ད་བོད་ཀྱི་སྐད་ཡིག་ཅིག་རྩལ་ཞིག་གི་སྒང་ནས། ཨ་ནི་སྦྱོང་བ་བྱས་ནས་ག་ལ་གང་འཚམ་གྱི་སོ་སོ་སོ་ཀྱི་ཀློག་ཡ་དང་བྲི་ཡ་དང་ག་ལ་གང་འཚམ་ཆགས་པའི་གནས་སྐབས་སུ། ད་ནི་ཀྱི་ནང་ཆོས་ཀྱི་སློབ་ཚན་གྱི་སྒང་ལ་སློབ་སྦྱོང་བྱེད་བཞིན་པ་འོ་དེ་འདྲ་ཡོད་རེད་རེད་པ། དེ་བྱེད་དུས་ཨ་ནི་ཁོ་རང་ཚོ་གི་ག་རེ་སྦྱོང་བའི་གནས་སྐབས་ལ་ཞུགས་ནས་ཨ་ནི་སློབ་ཚན་ཆ་བགོས་བྱས་པ་སློབ་ཚན་བསྒྲུབས་པ་རེད་པ། ཨ་ནི་བསྒྲུབས་བཞག་པའི་སློབ་ཚན་དེ་གའི་དེ་ཅིག་ཁ་སྣོན་བྱེད་དགོས་ས། ཡང་སྒོས་ལྷག་པར་ཅན་གྱི་སློབ་ཕྲུག་གི་ཅིག་རྩལ་ཞིག་གི་ནང་ནས་ཉན་རྩལ་དང་བཤད་རྩལ་འབྲི་རྩལ་ཀློག་རྩལ་དེ་ཚོ་ག་རེ་ཡག་ག་འདུག་ག་རེ་སྐྱོ་བ་འདུག་དེ་ལ་གཞིགས་ནས་ཨ་ནི་སློབ་ཚན་ཆ་བགོས་བྱས་ནས་སློབ་ཚན་འཆར་གཞི་གྲུབ་པ་དང་། ཨ་ནི་གྲུབ་པ་ཙམ་མ་ཡིན་པར་སློབ་ཚན་དེ་ཏག་ཏག་བྱས་ནས་ཨ་ནི་གནས་བབ་དང་གནས་སྟངས་རང་ལ་བལྟས་ནས་ཨ་ནི་ཁྲིད་ཐུབ་ཀྱི་ཡོད་ཟེར་དེ་རེད། ད་དེ་ནང་ལ་དཔེ་མཚོན་ཙམ་ཅིག་ཞུས་པ་ཡིན་ན། ད་ལྟ་ང་རང་ཚོ་གི་སྔོན་འགྲོའི་གི་སློབ་ཚན་ད་བོད་ཀྱི་སྐད་ཡིག་དེ་ཀ་ཁ་ག་ང་དང་པོ་སྦྱོང་མཁན་གྱི་སློབ་ཕྲུག་ཅིག་ཡིན་པས་ན། དེ་ལ་ཨ་ནི་དེ་ག་རེ་ཟེར་ར། ཨ་ནི་གནས་རིམ་གཉིས་པ་དང་གསུམ་པའི་གི་སློབ་ཚན་ཁྲིད་བཞག་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། སློབ་ཕྲུག་གི་གནས་ཚད་དང་ད་ལྟ་སྦྱོང་བཞིན་པའི་གི་གནས་སྟངས་དང་དེ་འདྲ་དང་རྩ་བ་ཉིད་ནས་འཚམ་གྱི་ཡོད་མ་རེད། དེ་བྱེད་དུས། ཨ་ནི་ཅིག་ཁོ་རང་ཁོ་རང་ལ་བབས་པའི་ཤེས་ཚད་དང་གནས་ཚད་ལ་བརྟེན་ནས་ཏག་ཏག་ཁྲིད་ཐུབ་ཀྱི་ཡོད་ཟེར་དེ་གཅིག་རེད། དེ་ནས་དེའི་འོག་ལ་ད་བག་ཕེབས་དང་ཉེན་ཁའི་གནས་ལ་རྒྱུན་རིང་པོ་མི་གནས་པ་བྱེད་ཐུབ་ལབ་དུས། ཡང་སློབ་ཕྲུག་འགའ་ཞིག་ཨ་ནི་སློབ་ཚན་དེའི་གི་གྲ་སྒྲིག་བྱས་བཞག་ཡ་དང་འཆར་གཞི་བཀོད་བཞག་ཡ་གི་སློབ་ཚན་དེའི་སྒང་ལ་ག་ལ་གང་འཚམ་གྱི་ཅིག་གོ་རྟོགས་ཡོད་པ་བྱེད། ད་ག་ནང་བཞིན་དགེ་རྒན་གྱིས་ད་ནང་སྦྱོང་ཟེར་ན་རེད། སྔོན་ནས་ཨ་ནི་ཅིག་དཔེ་ཀློག་གི་ཅིག་བཟོ་འདྲ་བོ་ཅིག་སྤྲད་ཀྱི་ཡོད་རེད། དེ་སྤྲད་དུས་དེ་ཉི་མ་གཅིག་གི་སྔོན་ལ་ལྟ་ཀློག་བྱས་ནས། ཨ་ནི་དེ་གི་གནས་ཚད་དེ་ག་ལ་གང་འཚམ་ཅིག་ཧ་གོ་ཚར་ནས་དེ་གི་ནང་དོན་དེ་ག་ལ་གང་འཚམ་ཚིག་དང་དོན་གཉིས་པོ་དེ་ཅིག་ཧ་གོ་ཚར་དུས། ད་འཛིན་གྲྭ་དངོས་སུ་འཚོགས་པའི་སྐབས་སུ་ཅིག་འགོ་དང་པོ་ནས་བརྒྱ་ཆ་ནས་མ་སོང་ན་80་90་ཤེས་ཚར་བ་འདྲ་བོ་ཅིག་དེ་འདྲའི་སྐབས་རེ་སྐབས་རེ་ཡོང་གི་རེད་བ། དེ་ཡོང་དུས་ད་དགེ་རྒན་གྱི་ངོས་ནས་ཅིག་སློབ་ཚན་དེ་ཡང་ན་ཅིག་གྲ་རྒྱས་རེ་བཏང་པ་དང་། ཡང་ན་ཨ་ནི་ཚིག་དེ་ཚོ་ཅིག་དེ་དང་འདྲ་པོ་ཡོད་རྒྱུ་གི་ཚིག་དང་ ཡང་དེ་དང་འབྲེལ་བ་ཡོད་ཀྱི་ཚིག་གྲུབ་དང་དཔེ་མཚོན་དང་། འོ་དེ་འདྲའི་གི་ཅིག་ཕུན་སུམ་ཚོགས་པ་འདྲ་བོ་ཅིག་ཡར་བཟོ་མ་ཐུབ་ནས། ཨ་ནི་ཅིག་སློབ་ཕྲུག་དེ་གི་སློབ་ཚན་དེ་ག་ལ་གང་འཚམ་ཤེས་ཚར་བ་བྱེད། དེ་འདྲ་བྱེད་དུས་ཅིག་ད་ལྷོད་ལྷོད་ལྷོད་འདྲ་བོ་ཅིག་འཛིན་གྲྭ་ཚོགས་དུས་ཚགས་ཚུད་པོ་དང་ཅིག་འཁྲུག་ཆ་དོད་པོ་འདྲ་ཅིག་མ་ཡོང་བ་ཅིག་ཅིག་ལྷོད་གཡེང་གི་རྣམ་པ་དེ་ཤུགས་ཆེན་པོ་སླེབས་སོང་བ་ཡིན་ན་སློབ་ཕྲུག་གིས་ཡ་ད་ཆོ་མི་འདུག་ངས་ཤེས་རྒྱུ་དེ་དགེ་རྒན་གྱིས་དེ་ལས་ལྷག་ནས་བསླབ་ཡ་མི་འདུག་བསམ་བསམ་གི་ཨ་ནི་ཚོར་བ་དང་དེ་འདྲ་སླེབས་སྲིད་ཀྱི་རེད། དེ་འདྲ་བྱེད་དུས་ཨ་ནི་དེ་འདྲ་ཡོང་པའི་སྐབས་སུ་ཡང་ཅིག་སློབ་ཕྲུག་གི་སྤྲོ་བ་མ་བརླག་ཡའི་ཆེད་དུ། འཛིན་གྲྭ་དེ་ཅིག་འཁྲུག་ཆ་དོད་པོ་ཡོང་ཡ་གི་ཆེད་དུ་ཡང་ཚིག་དེ་ཚོ་ཅིག་གྲ་རྒྱས་རུ་བཏང་ཡ། དེ་དང་དོན་དག་གཅིག་པའི་ཚིག་ག་རེ་ཡོད་མེད་ལྟ་ཡ། བྱ་ཚིག་ཡིན་ན་བྱ་ཚིག་ག་རེ་ཡི་གང་དང་འགྲོ་གི་ཡོད་མེད་དང་། གང་ལྟར་ཨ་ནི་འཛིན་གྲྭ་དེ་ཡང་འཁྲུག་ཆ་དོད་པོ་ཅིག་ལ་བཟོ་ཐུབ་ཡ་དང་། འོ་འདི་འདྲ་གཅིག་བྱས། ད་ནི་གཉིས་པ་དེ་ལ་ཉེན་ཁའི་གནས་ལ་རྒྱུན་རིང་པོ་མི་གནས་པ་བྱེད་ཐུབ་ལབ་དུས། ད་སློབ་ཕྲུག་གི་གནས་སྟངས་དང་ཤེས་ཚད་ལ་བསྟུན་ནས་སློབ་ཚན་བསླབ་མ་ཐུབ་པ་ཡིན་ན། སློབ་ཕྲུག་གི་གནས་ཚད་དེ་ད་ལྟ་སྔོན་འགྲོ་གི་གནས་ཚད་ཡིན་པ་ཅིག་ངེད་ཀྱི་རྦད་དེ་ཁོ་རང་ད་བོད་ཡིག་གི་གནས་ཚད་ག་ལ་གང་འཚམ་ཡོད་ཅིག་གི་སློབ་ཚན་ཅིག་ཁྲིད་ནས་བསླབ་ནས་ཚིག་མཐོ་རིས་མཐོ་ཚད་བེད་སྤྱོད་བཏང་བསྡད་པ་ཡིན་ན། སློབ་ཕྲུག་གིས་ད་ཚར་གཅིག་དཀའ་ལས་བརྒྱབ། གཉིས་དཀའ་ལས་བརྒྱབ། དེ་འདྲ་བྱས་ཏེ་སོ་སོ་གི་གནས་བབ་ལ་མ་འཚམ་པ་མ་རན་པ། དཀའ་ལས་ག་ཚོད་བརྒྱབ་ན་ཡང་ཅིག་གོ་མ་ཐུབ་ཡག་གི་གནས་སྟངས་མང་པོ་ཅིག་ཆགས་ཡོང་དུས་སེམས་ཤུགས་ཆག་ཡག་གི་ཉེན་ཁ་དེ་དཔེ་ཆེན་པོ་ཡོད་བསྡད་ཀྱི་རེད། རེད་བ། ཨོ་ད་དེ་དཔེ་དཀའ་ལས་ཁག་པོ་འདུག་ད་དེ་དག་ངས་ཤེས་ས་མ་རེད་བསམ་བསམ་གི་ཚོར་བ་དེ་དཔེ་ཤུགས་ཆེན་པོ་སྤྲད་ནས། ཨ་ནི་དཀའ་ངལ་ཅིག་འཕྲད་ཡག་གི་ཉེན་ཁ་ཡོད་པ་སོང་ཙང་ཨ་ནི་དེ་འདྲའི་ཉེན་ཁའི་གི་གནས་ལ། སྐབས་རེ་སྐབས་རེ་ཏོག་ཙམ་ཏོག་ཙམ་ལྷུང་སྲིད་ཀྱི་རེད་དེ། ཡིན་ན་ཡང་དགེ་རྒན་གཅིག་གི་ངོས་ནས་བལྟས་པ་ཡིན་ན་སློབ་ཕྲུག་དེ་ད་ལྟ་ལྷོད་གཡེང་གི་རྣམ་པའི་སྒང་ནས་གནས་དགོས་པས། ཡང་ན་ཨ་ནི་ཉེན་ཁའི་གི་གནས་ཀྱི་སྒང་ལ་འདུག་པས། ཡང་ན་ད་ལྟ་ད་སྦྱང་ཡ་དེ་ཏག་ཏག་གཅིག་གི་ཁོ་རང་གི་གནས་སྟངས་དང་ཤེས་ཚད་ལ་བབས་པའི་ཏག་ཏག་འདྲ་ཅིག་འགྲོ་ཐུབ་ཀྱི་འདུག་པས། ད་ནི། དེ་འདྲའི་གི་ཚོད་འཛིན་དེ་མ་སོང་ཏག་ཏག་བྱེད་ཐུབ་དགོས་ཡ་དེ་དགེ་རྒན་གཅིག་གི་འགན་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། རེད་པ། འོ་དེ་བྱེད་དུས་ད་ལྷོད་གཡེང་གི་རྣམ་པ་དང་ཉེན་ཁའི་གི་རྣམ་པ་དེ་ཤུགས་ཆེན་པོ་སླེབས་པའི་སྐབས་སུ། ཨ་ནི་ལམ་སང་ཉེན་ཁ་དེ་ལས་གི་ཅིག་གྲོལ་ཡ་དང་། ལྷོད་གཡེང་གི་རྣམ་པ་དེ་ཡང་ཅིག་འཁྲུག་ཆ་དོད་པོ་ཅིག་གི་ངང་ལ་འཛིན་གྲྭ་བསླབ་ཐུབ་ཡ་གི་ཐོག་ལ། ཨ་ནི་དགེ་རྒན་ཅིག་ཡིན་པས་ན་ཨ་ནི་དེ་འདྲའི་གི་ཅིག་ཐབས་ལམ་དུ་མ་སོང་ནས་ཏན་ཏན་སྟོན་ཐུབ་ཀྱི་ཡོད། བྱེད་ཐུབ་ཀྱི་ཡོད་ཟེར་ཡ་དེ། དགེ་རྒན་གྱི་བྱེད་ནུས་གསར་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཨ་ནི་ད་ལྟ་དགེ་རྒན་གྱི་བྱེད་ནུས་གསར་པ་ཅིག་རྣམ་པ་ཚོ་ལ་ངོ་སྤྲོད་བྱས་ཡོད། དེ་དགེ་རྒན་གྱི་བྱེད་ནུས་གསར་པ་ལབ་དུས་སྤྱིར་བཏང་གི་ཅིག་དྲ་ལམ་གྱི་གཅིག་པོ་མ་ཡིན་པ། སློབ་ཁྲིད་བྱེད་མཁན་གྱི་དགེ་རྒན་སུ་ཡིན་པ་ཡིན་ན་ཅིག་གནད་འགག་མདོ་རྩ་དྲང་དེ་ཨ་ནི་ཤེས་དགོས་ཡ་དང་། ཧ་གོ་དགོས་ཡ། ཧ་གོ་བ་ཙམ་མ་ཡིན་པར་ལག་བསྟར་བྱེད་དགོས་དེ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཞིག་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་།